ཡང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། ཐོག་མར་དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིད་ཁེ་མ་རོན་གྱིས་དབུ་ཁྲིད་ཀྱི་གོ་གནས་བཞེས་པ་ནས་བཟུང་ད་རེས་ཨ་མི་རི་ཀའི་ནང་གཟིགས་སྐོར་ཐོག་མ་དེའི་ཐོག་ལ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དང་ལྷན་དུ་དབྱིན་ཇིའི་བཟོ་ཚོང་ལས་ཁང་བྷི་བྷི་གི་དཀའ་རྙོག་དང་ད་ག་ནང་བཞིན་ཨབ་གྷ་ནི་སི་ཐན་གྱི་དམག་འཁྲུག་གི་སྐོར་སོགས་གནད་དོན་འགའ་ཞིག་གི་ཐོག་ལ་བཀའ་མོལ་གནང་གི་ཡོད་པ་རེད། ཁ་སང་ཕྱི་ཚེས་20་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིད་ཁེ་མ་རོན་རྣམ་གཉིས་ཀྱིས་ཨ་རིའི་སྲིད་འཛིན་ཕོ་བྲང་དུ་མཇལ་འཛོམས་ཐོག་མ་དེ་གནང་སྟེ་ཡུལ་གཉིས་དང་འབྲེལ་ཡོད་གནད་དོན་རྒྱ་ཆེའི་ཐོག་ལ་བཀའ་འཁྲོལ་གནང་ཡོད་པ་རེད། དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིད་ཁེ་མ་རོན་གྱིས་དབྱིན་ཡུལ་དང་ཨ་མི་རི་ཀ་དབར་འབྲེལ་ལམ་དེ་ནི་ལོ་རྒྱུས་ཀྱི་འབྲེལ་བ་ཁོ་ན་མ་ཡིན་པར་རྒྱལ་ཁབ་ཀྱི་བདེ་དོན་གཞིར་འཛིན་པའི་འབྲེལ་བ་ཞིག་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ནང་ལ་དབྱིན་ཇིའི་དཔུང་དམག་9000་ལྷག་ཙམ་ཞིག་གིས་ཏཱ་ལི་བན་དྲག་འཐབ་པར་འཐབ་འཛིང་བྱེད་བཞིན་པ་འདིས་ཨ་མི་རི་ཀ་དང་དབྱིན་ཇིའི་དབར་མཐུན་ཕྱོགས་ཀྱི་འབྲེལ་བ་དེ་གསལ་སྟོན་བྱེད་ཀྱི་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཡུལ་གཉིས་ཀྱིས་ཨབ་གྷ་ནི་སི་ཐན་གྱི་ནང་ལ་བདེ་སྲུང་འཐབ་ཇུས་ཀྱི་ཐོག་ལ་དགོངས་པ་གཅིག་མཐུན་ཡིན་ཞེས་གསུངས་ཡོད་པ་རེད། Indeed, over the coming years, Afghan ང་ཚོས་ཐབས་ཇུས་ཡང་དག་པ་ཞིག་གི་ཐོག་ནས་ཏཱ་ལི་བན་ཕམ་ཉེས་བཏང་སྟེ་ཨབ་གྷ་ནི་སི་ཐན་གྱིས་རང་གི་མ་འོངས་མདུན་ལམ་འགན་འཁུར་དང་ལེན་བྱེད་རྒྱུའི་ནུས་ཤུགས་ཤིག་བསྐྲུན་རྒྱུ་ཡིན། དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིད་ཁེ་མ་རོན་གྱིས་ཀྱང་ཨབ་གྷ་ནི་སི་ཐན་གྱི་ཐོག་ལ་སྲིད་དོན་གྱི་ཐབས་ཇུས་དེ་ཡང་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། དྲག་འཐབ་གྱེན་ལོག་པ་དེ་དག་ཕམ་ཉེས་གཏོང་རྒྱུར་དྲག་པོའི་ཐོག་ནས་གཅིག་པུ་མ་ཡིན་པར་སྲིད་དོན་གྱི་སྒྲིག་ཆས་ཤིག་ཀྱང་དགོས་ངེས་རེད། དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིད་ཁེ་མ་རོན་གྱིས་ད་རེས་ཨ་རིའི་ནང་ལ་གཟིགས་སྐོར་ཐོག་མ་དེ་དུས་རིང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་ལྷན་དུ་དཀྱིལ་ཤར་མངའ་ཁུལ་གྱི་གནད་དོན་དང་རྒྱལ་སྤྱིའི་དཔལ་འབྱོར་གྱི་གནས་སྟངས། དེ་བཞིན་དབྱིན་ཇིའི་རྡོ་སྣུམ་བཟོ་ཚོང་ལས་ཁང་བྷི་བྷི་གི་དཀའ་རྙོག་སོགས་ཀྱི་ཐོག་ལ་ཡང་བཀའ་འཁྲོལ་གནང་ཡོད་པ་དང་། དེ་རྗེས་ཨ་རིའི་གྲོས་ཚོགས་ཀྱི་མི་སྣ་ཁག་དང་མཇལ་འཛོམས་གནང་དགོས་པ་རེད། ཡང་ཨབ་གྷ་ནི་སི་ཐན་གྱིས་རྒྱལ་ཁབ་འདིའི་བདེ་འཇགས་སྲུང་སྐྱོབ་དང་ཡར་རྒྱས་འཛུགས་སྐྲུན་གྱི་ལས་དོན་དེ་དག་ད་ཆ་རང་ཉིད་ཀྱིས་འགན་ལེན་ཐུབ་པའི་ནུས་པ་དེ་དག་འཛམ་གླིང་གི་དབུ་ཁྲིད་ཚོར་གསལ་སྟོན་བྱེད་རྒྱུར་དམིགས་པའི་རྒྱལ་སྤྱིའི་ཚོགས་ཆེན་འདི་ད་རེས་ཐོག་མར་ཡུལ་དེའི་རྒྱལ་ས་ཀ་བུལ་གྱི་ནང་ལ་ཚོགས་ཡོད་པ་རེད། རེས་གཟའ་མིག་དམར་གྱི་ཉིན་མོ་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་སྐུ་ཞབས་ཧ་མིད་ཁར་ཛའི་ཡིས་རྒྱལ་སྤྱིའི་མཐུན་གྲོགས་ཚོ་ལ་ཨབ་གྷ་ནི་སི་ཐན་གྱི་དཔུང་དམག་གིས་2014་གོང་ལ་ཡུལ་འདིའི་བདེ་འཇགས་ཆ་ཚང་ཞིག་འགན་ལེན་ཐུབ་པའི་ཡིད་ཆེས་བློ་གདེང་ཡོད་ཅེས་གསུངས་ཡོད་པ་རེད། ད་རེས་རྒྱལ་ས་ཀ་བུལ་གྱི་ནང་ལ་རྒྱལ་སྤྱིའི་ཚོགས་ཆེན་འདིའི་ནང་ལ་རྒྱལ་ཁབ་དང་རོགས་སྐྱོབ་སྒྲིག་འཛུགས་60་ལྷག་ཙམ་ཞིག་གི་སྐུ་ཚབ་འཐུས་མི་རྣམ་པ་ཕེབས་ཞུགས་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧེ་ལ་རི་ཁི་ལིན་ཊོན་གྱིས་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་གི་གཞུང་གིས་2011་གི་ཕྱི་ཟླ་7་པའི་ནང་ལ་ཨ་མི་རི་ཀའི་དཔུང་དམག་རྣམས་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་འགོ་འཛུགས་བྱེད་རྒྱུའི་དུས་ཚེས་གསལ་བསྒྲགས་གནང་བ་དེའི་རྗེས་སུ་ཡང་ཨ་མི་རི་ཀས་ཨབ་གྷ་ནི་སི་ཐན་གྱི་ཆེད་དུ་རྒྱུན་རིང་གི་དམིགས་ཡུལ་སྒྲུབ་ཐབས་དེ་མ་དོར་བར་རོགས་རམ་མུ་མཐུད་བྱེད་རྒྱུ་ཡིན་པའི་ཁས་ལེན་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་བན་ཀི་མུན་གྱིས་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཧ་མིད་ཁར་ཛའི་དང་ལྷན་དུ་ད་རེས་ཟུང་འབྲེལ་གྱི་ཐོག་ནས་རྒྱལ་སྤྱིའི་ཚོགས་ཆེན་དེ་སྐོང་ཚོགས་གནང་ཡོད་པ་དང་། སྐུ་ཞབས་བན་ཀི་མུན་གྱིས་ཚོགས་ཆེན་འདིའི་ཐོག་ལ་གསུང་བཤད་གནང་སྟེ། ཨབ་གྷན་མི་མང་ཚོས་མཛའ་མཐུན་གོང་བུ་གཅིག་སྒྲིལ་གནས་དགོས་པའི་འབོད་སྐུལ་གནང་བ་དང་འབྲེལ། ཨབ་གྷ་ནི་སི་ཐན་གྱི་ཆེད་དུ་མ་འོངས་མདུན་ལམ་བཟང་པོ་ཞིག་བསྐྲུན་ཐབས་སུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རོགས་རམ་དང་མཉམ་འབྲེལ་ཕྱར་བ་གྲུ་འདེགས་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། Sound music. ད་རེས་ཉེ་ཆར་ཨོ་སི་ཁྲི་ལི་ཡའི་རྒྱལ་ས་ཝི་ཡེ་ནའི་ནང་ལ་ཨེ་ཌི་སི་ནད་གཞིའི་སྐོར་ལ་རྒྱལ་སྤྱིའི་ཚོགས་ཆེན་དེ་སྔ་ནུབ་དེར་གླུ་གཞས་དང་རོལ་དབྱངས་གཏོང་མཁན་ཞབས་བྲོ་མཁན་ཚོས་མི་མང་གི་ཡིད་དབང་འཕྲོག་པའི་འཁྲབ་སྟོན་གྱི་གཟིགས་མོ་དེའི་རྗེས་སུ། འཛམ་གླིང་གི་ནང་ལ་ཨེ་ཌི་སི་ནད་གཞི་སྔོན་འགོག་དང་བཅོས་ཐབས་ཀྱི་དོན་དུ་ལས་འགུལ་བ་དང་སྨན་ལས་མཁས་པ་མི་སྣ་སོགས་སྟོང་ཕྲག་བརྒལ་བ་ཞིག་གྲོང་ཁྱེར་ཝི་ཡེ་ནའི་ནང་ལ་འདུ་འཛོམས་བྱས་ཏེ། ཨེ་ཌི་སི་ནད་གཞིའི་སྐོར་ལ་རྒྱལ་སྤྱིའི་ཚོགས་ཆེན་ཐེངས་18་པ་དེའི་ལས་དོན་དངོས་གཞི་དེ་དག་འགོ་འཛུགས་གནང་ཡོད་པ་རེད། འཛམ་གླིང་འདིའི་ནང་ལ་ཨེ་ཌི་སི་ནད་རིམས་འདི་ཁྱབ་སྟེ་ལོ་ངོ་30་ལྷག་ཙམ་སོང་བའི་རྗེས་སུ། ཚན་རིག་པ་དང་སྨན་ལས་མཁས་པ་ཚོས་ད་ལྟ་ཡང་ནད་གཞི་འདི་ལ་བཅོས་ཐབས་དང་ནད་གཞི་འདིའི་རྒྱུ་རྐྱེན་ནད་འབུ་དེ་སྔོན་འགོག་སྨན་ཐབས་ཤིག་འཚོལ་ཐབས་བྱེད་བཞིན་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བིལ་ཁི་ལིན་ཊོན་གྱི་ཐེབས་རྩ་ཁང་དེ་ཡིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཨེ་ཌི་སི་ནད་གཞིར་སྨན་བཅོས་ཀྱི་ལས་དོན་རྒྱ་ཆེ་གནང་དགོས་པ་དང་། རེས་གཟའ་ཟླ་བའི་ཉིན་མོ་སྐུ་ཞབས་ཁི་ལིན་ཊོན་གྱིས་རྒྱལ་སྤྱིའི་ཚོགས་ཆེན་དེའི་ཐོག་ལ་གསུང་བཤད་གནང་སྟེ། In the future, the real secret ཨེ་ཌི་སི་ནད་གཞི་འདི་བཅོས་ཐབས་ཀྱི་རོགས་རམ་ཤིན་ཏུ་མཁོ་བས། མི་མང་ཁྱོན་ཆེར་ཕན་ཐོགས་ཡོང་བར་འགན་སྲུང་བྱེད་རྒྱུར་གཙོ་བོ་ནི་འགྲོ་གྲོན་མ་དངུལ་དགོས་པ་དང་། མ་དངུལ་དེ་དག་བེད་སྤྱོད་འཐུས་ཚང་གཏོང་ཕྱོགས་ཀྱི་ཐད་ལ་འགྱུར་ལྡོག་ཆེན་པོ་ཞིག་གཏོང་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་ད་རེས་གཟའ་འཁོར་འདིའི་ནང་ལ་གྲོང་ཁྱེར་ཝི་ཡེ་ནའི་ནང་ལ་ཨེ་ཌི་སི་ནད་གཞི་ཟློག་ཐབས་ཀྱི་ལས་འགུལ་བ་དང་སྨན་ལས་མཁས་པ་སོགས་མི་གྲངས་སྟོང་ཕྲག་2་ལྷག་ཙམ་ཞིག་འདུ་འཛོམས་བྱས་ཏེ། ཨེ་ཌི་སི་ནད་གཞི་དེ་བཅོས་ཐབས་དང་སྔོན་འགོག་གི་ལས་དོན་གྱི་ནང་ལ་ཚན་རིག་གི་གྲུབ་འབྲས་གསར་ཐོན་ཇི་བྱུང་དང་། ནད་གཞི་འདི་དང་འབྲེལ་ཡོད་སྤྱི་ཚོགས་ཀྱི་གནད་དོན་སོགས་ཀྱི་ཐོག་ལ་གཟའ་འཁོར་གཅིག་གི་རིང་ལ་གྲོས་བསྡུར་གནང་རྒྱུ་ཡིན་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་རྗེས་མ་བསྐྱར་དུ་མཇལ་ཆོག་པ་ཞུ། བཀྲ་ཤིས་བདེ་ལེགས།